Welcome back to Kusang's channel. ཨ་ནི་ད་ད་ལྟ་6་དང་ཕྱེད་ཀ་རེད་ཤག་ང་རང་ལངས་ཚར་ཡིན། ད་ཚང་མ་ལོག་གཟིམ་བསྡད་ཤག་ངས་ཁོང་ཚོ་ག་འདྲས་ཉལ་བསྡད་ཡོད་མེད་ཅིག་སྟོན་གོ། དང་པོ་ང་ཚོ་ག་འདྲས་ཉལ་ཡོད་མེད་ཅིག་སྟོན་གོ་ར། ཨ་མ་ད་ལྟ་ཞོགས་ཀས་རླུང་གཙང་མ་ཞེ་པོ་སྐྱིད་པོ་འདུག་ས་ཆ་དེ་ལ་ཡིན་གཅིག་མིན་གཅིག་ཕེབས་ན་དཔེ་ཡག་པོ་འདུག་ང་ཚོ་དང་པོ་མི་མང་པོ་བྱས་ནི་ཉལ་ཁང་ནང་ཚ་རོག་རོག་བྱས་ནས་ཉལ་འདུག་སོ་སོ་ཁ་ལག་ག་རེ་བཟོས་བཟོས་འདུག་དངོས་གནས་བསྡད་ས་ཧང་སང་སྐྱིད་པོ་འདུག་ཨ་ནི་དེ་ཨ་བ་ལ་ལོས་ཅིག་ཉལ་བསྡད་ད་དེ་ཚང་མ་ཉལ་བསྡད་ཡོད་རེད། ད་དེ་ཚང་མ་ཉལ་བསྡད་ཡོད་རེད། ད་མཐོང་གི་མི་འདུག་སྐྱིད་པོ་ཅིག་ཉལ་བསྡད་ཡོད་རེད། དེ་ལག་གཉིས་གཉིས་པ་མོ་རང་རེད། ཞོགས་པ་དེ་ལས་དང་པོ་ང་རེད། ད་མོ་ནིང་རུ་ཊིན་ག་རེ་ད་དང་། इसका कैमरा གཙང་མ་མི་འགྱུར། ཨ་ཅག་ཀུ་སང་ལ་ཞུ་བྱས་འདུག་གི་བ། ད་ནི་མ་བྱེད་ཡ་ནི་མ་བྱེད་སྐམ་པོ་ཆགས་རེད། དེ་ལས་ཆུ་ཚོད་དང་ཉ་ཉ། དྲུག་འགྲོ་ལ་དེ། དེ། མི་དེ་ཚོ་ཀུ་སང་སྐམ་པོ་མགྱོགས་པོ་ག་ནས་ཆགས་སོང་ལེ། ད་ལྟ་ཨ་འདྲ་བྱེད་འདུག་ད། ཚེ་བརྟན་སྐྱིད་ལགས། Good morning. སྨོན་ལམ་གྱིས་བཟོས་པའི་ཇ་དེ་བྲོ་བ་ག་འདྲ་འདུག་ཀ་རག་ཅའི་རེད། ཀ་རག་ཅའི་རེད་ཤག་ད་ང་ཚོ་དེ་རིང་། དེ་རིང་ང་ཚོ་ཞིག་བཟོ་འདྲ་རེད། ཞིག་གཉིས་བཟོས་རེད། ཡ་ད་ང་ཚོ་ཞོགས་པ་དེ་ལ་མཐོང་དེ་རེད་ད། ཨ་ལ་ཞོགས་པའི་ད་ཉིན་མོ་དེ་ལ་ཨ་རང་ང་ཚོ་ཤེས་ཁ་ཡི་ཤེས་གཉིས་བཟོས་རེད་ད། དེ་ཁོ་ཚོ་ཁྲིད་གོ་དེ། དེ་ག་འདྲ་རེད་ཁོ་ཚོ་ཁྲིད། འགྲོ། ང་རང་། ཨ་ལས་འགྲོ་འགྲོ་འགྲོ། ཨ་ཅག་ང་ཡིན། ཡ། ད་མ་བྱས་ད་ད་དེར་ཡོང་གི་ཡོད་རེད། ད་ཁ་མཐོང་མི་འདུག་ཡིན། ད་ང་ཚོ་གནམ་གཤིས་དེ་འདྲ་རེད། ཧ་དེ། ཤོར་གར་དང་ཤི་མོ། སྟབས་བདེ་བོ་ཞུ་ཅི་ཤ། ཨ་ཧ། ཨ་ལས་ཧི་མ་ལ་ཡའི་འདི་ཁྲིད་དང་ཨོག་མ་ཐོག་ཨོ་ཡ། ད་དེ་ལ་སེམས་ཤུགས་ཡིན། One shot, 0.5 མ་རེད། མ་རེད་ད་0.5། ཝན་ག་ཤ་ཡི་མོ། ཨ་ནི་མ་རེད་མ་ཁ་ལོ་འདི་ནི། མ་ཁ་ལོ་ཤོམ་གྱི་མ་རེད། ཡང་ཡ་ཁ་ལོ། དེ་མོར་ཐ་རེ་ཀོ་ར་ཀོ་ར་ཡོད་མ་ད་དེ་བེ་ལེན་སི་འགྲོ། ཨོ་ད། མོ་ན་སྐམ་པོ་ཞིག་འདུག་སི་ད། ང་ལ་འོར་སེམས་དུ་ཡོད་ཀྱི་འདུག་དེ་ལ་ཡི་སྐམ་པོ། ཕྲུ་གུ་ཞིག་དེ་ཡ་ཅག་ཏུ། ང་ཚོ་མོ་ཊ་རྫིག་པོ་ཅིག་ལེན་ག་ལེ་རེད། ང་ཚོ་གང་ལ་འགྲོ་ཡ་རེད། མོ་ཊ་ན་ཡིན་ན། མོ་ཊ་ཁ་ཅིག་འགྲོ་རེད་ཟེར་ན། དེ་ཡ། ཉི་མ་ཤར་ཚར་གོམ་པ་རྒྱག་དཀའ་ལས་འདུག་ད་ན་གོམ་པ་རྒྱག་འགྲོ་སྐྱིད་རུ་ཆུང་། དེ་ཚོ་ཞོ་གཉིས་ཀྱི་དང་ཕག་པ་ཕག་པ་བཟོ་རོགས་བྱིན། ག་རེ་ག་རེ་ཕག་ཕྲུག་འགྲོ་བྱིན། ཕག་ཕྲུག་འགྲོ་ད་མོ་ལ་ར། ད་ང་ཚོ་མོ་ཊ་དེ་རེད། ད་རིང་ད་ཞུ་ཡོད་རེད། ད་ཞུ་ཡོད་རེད་ད། དེ། ལམ་ཁར་ཁོང་ཚོ་ཡར་སེ་ཉན། མཐོང་དང་། ནི་ཅེ་ཇ་ཡི་ག་ཁྲ་སོ་ད། ད་དེ་རེད་རེད། ང་ཚོ་གནས་སྟངས་དེ་དང་ད་ལྟ་མོ་ཊ་རྫིག་པོ་སྟ་དེ་ན་ཁོ་གཉིས་རྒྱབ། ཨ་གང་ལོ་རེད། ངས་ཚ། ག་འདྲས་འདུག་ཁོ་གཉིས། TV ज़्यादा है। ཚ་བ་ཞེད་སྣང་ཆེ། སྒེའུ་ཁུང་ཕྱེ་སྒེའུ་ཁུང་། སྒེའུ་ཁུང་ཕྱེ་ཡོད་རེད། Switch off. ཐི་ཡ་ཅ་ཏོ་ག་ངན་བྲིས་འདུག་ད་སུ་དྲན་ཆུ་དེ་ར་ཅི་ལས་ན་ཅི་འདུག་མ་དེ་རེད་འདི་ལྟ་ཤོད་དེ་རེད་ང་ཚོ། གངས་རི་གངས་རི་འདི་གང་ལ་གང་ལ་མཐོང་འདུག་ཨ་མ། ཀུ་སུ་ལགས། གངས་རི་བྱེད་འགྲོ་འདུག་གངས་རིན་པོ་ཆེ་མཇལ་ག་འགྲོ་གི་རེད། ཅེས་བཞག་རྒྱུ་ཧིལ་སྟོན་དང་ཧིལ། ང་ཚོ་དེ་ཧིལ་གྱི་དོ་རོ་གང་དར་རི་གང་འགྲོ་ཡ་རེད། ད་རིང་སྐད་གྲགས་ཤ་རེད། ནག་པོ་ནག་རྐྱང་རེད། ཨ་མ་དེ་ལ་འཁྲབ་ག་ཚེ་འཕྲད་ཐུང་འདུག་བུ་མོ་འདི་ལས་ཡག་ག་ཅི་མི་འདུག་བ་ཡ་ད་མགྱོགས་པོ་བྱེད་ད་ཁ་ཏི་ཅི་ཅི། ཁོང་སྐད་ཆ་ཞིག་ཡག་དེ་ཤོད་ནི་ཅི་ན། Thank you. ད་འགྲོ། ཨོ་ཁེ། རེད་རེད། གཏམ་མ་རྒྱག་ག་རེད་རེད་ལ་ཡིན། འགྲོ་རྒྱུ། ཏུ་མ་རྒྱག་རེད། དེ་ནས་ཡ་ཕྱིན་ཡ་བུ་དོ། ཉི་ཁྱི་བསོད་ནམས་ཉི་ཁྱི་ཉི་ཁྱི། ཨ་མ་ཁྱི། ཐབས་ཤེས་མི་འདུག་ཤོག་དོ་ཤོག་དོ། ང་ད་ལྟ་ཡུལ་ལྗོངས་སླེབས་མཐོང་མི་འདུག་ང་རང་ངའི་སླེབས་དགོས། You are now connected. ཨ་རེད། ཝ། ང་ད་རི་དེ་འཛེག་ག་ལེ་ཡིན། ཁོང་ཚོ་གཞས་འཁྲབ་ག་ལེར། ང་ཚོ་ཡ་ལ་བོ་དུ་འཛེག་རེད། ཁྱེད། ད་རང་ལྷོད་ལྷོད་བྱེད་མ་ཞུ་བས། ང་ཚོ་དེ་རིང་མ་རེད་གོ་མེན་ཁྲའོ་ལོ། ང་ཚོ་ཡ་ལེ་ར་ཆུ་ཚོད་3་ཕྱིན་མོ་ལི། རེད། འདི་རེད། ཆུ་ཚོད་3་མོ། ཁྱེད་ཡོད་མཛེས་མ་མཐོང་གི་འདུག་རྒྱལ་བ་ལ། ཀྲུན་ལ་འགྲོ་རོགས་བྱེད་དགོས་མ་རེད་ད། ད་དེ་རིང་རི་ག་ལ་ར་ཧིལ་གྱིན་འགྲོ་དགོས། དེ་རིང་སྐད་གྲགས་ཤ་རེད་ལ་ཧིལ་གྱོན་ནི། ད་དེ་ཚང་མ། ད་རེས་གཅིག་འཛེག་རྒྱུ་དེ་སྟེང་ག་གང་འཛེག་ལྟས་ངན་རྣམ་རྟོག་པའི་ཤིང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་མ་རེད་གོ་ནམ་རྒྱུན་ཀྲུན་ལ་འགྲོ་ལ་ནི་འགྲོ་རོགས་བྱེད་ཀྱི་མ་རེད་ད་ར། ད་དེ་རིང་རི་མཐོ་ཅིག་ཧིལ་གྱོན་ནས་འཛེག་ཁྱེར། ད་དེ་ང་ལས་ཡོད་ཡོད་དེ་བྲོ་ར་ར་མོ་དུ་བཟོ། རི་ག་ལ་ཧིལ་གྱོན་འགྲོ་རེད་ལ། Hi guys. ང་ཚོ་རི་དེ་གང་ཚ་ཙམ་ལེན་འདུག་ཆུ་ཚོད་3། ཆུ་ཚོད་3་ཨ་ངའི་དང་པོ་ཡིན་ས་ད་ཕལ་ཆེར། ད་ལས་འགྲོ་རེད། ད་དེ་བ་ཅུ་ཅིག་དེ་ཆུ་དེ་ཆུ། ཨ་མ་ད་ལས་འགྲོ་ད། ཡུལ་ལྗོངས་མཛེས་པོ་ཞེ་དྲག་འདུག་ཨ་དེ་ང་ཚོ་ས་མ་ནས་སླེབས་ད་དེ་ནས་ཡ། ད་ལྟ་དེ་འགྲམ་འགྲོ་མཐོང་གི་འདུག་ཡ་ཁོང་ཚོ་འབྱོར། འབྱོར་ས། ཀུ་སང་། ཆེ་ག་དེ་ད་ང་ཚོ། ན་ན་ན་ན། ཁོ་གཉིས་ལྟ་དང་འགྲོ་ཐང་ལྟ་དང་དཀོན་མཆོག་སོང་། ཉ་ད་འབྲོག་པའི་སྤུ་གུ་མེ་ཤ་ཤ་རེད་ཁོ་གཉིས། ཤ་ཤ། ཨ་ལས་སྨོན་ལམ་དེ་མི་རིགས་གོ་སོ་རྒྱབ་མཁན་ཡིན། རི་ན་ཉབ་ཆོག་ཆོག་ཡིན་ཙི་ར། དེ་ཁོང་ཚོ་རི་སྒང་སླེབས་ཚར་ལེ། ད་ང་རེད་ད་ཐ་མ་ད་འགྲོ་ཅི། ཁོ་གཉིས་དེ་མ་ཁ་ཐོར་འགྲོ་མ་ག་འདྲས་སུ་ལྟ་བུ་རྒྱ་མཚོ། ཡག་སེ་ཉེན་ཁ་དོ་ཉེན་ཁ། ད་ང་ཚོ་གངས་རི་མཐོང་འགྲོ་ལེ། དེ། མའི་ཐུ་རི་ཐུ་རི་ཐུ་རི། ཡ་ད་ད། ཚ་བ་ཡོད་དོ། ཞོགས་པའི་སྔ་པོ་ལངས་ན་ང་ཚོ་ཉི་མ་ཡོད་མ་རེད། ཨ་ཅེ་རྔམ་སྐྲག་གི་རེད། དེ་ང་ཚོ་དེ་རིང་འགྲོ། ང་ཚོ་དེ་རིང་འགྲོ་ར་ཧ་ཤེས་ད་ཉེ་ཡོད་རེད། ཡོ། ཕ་ཇུ་ལ་ཡིན་པ་དེ་དེ་གྲོགས་རེད་གྲོགས། གྲོགས་རེད་ལ་གྲོགས། ཚེ་མ་ལག་པ་ལ་སུ་ཆགས་པ། དེ་ལ་གྲོགས་ལ་ཡ་ཡག་པོ་རེད་ཡག་པོ་རེད། རེད། བརྒྱ་ཆ་100་རེད། ཧ་དེ་ངས་ཧང་གོ་གོ་འདུག་ཡོད། Oh my god. རང་ཚང་གི་ཕ་ཡུལ་ཡིན་ན་དགའ་ཧ་དགའ། སེམས་ཆུང་དགའ་མོ། རང་ཚང་གི་སྒོ་ཟོག་ཡིན་ན་ཅི་ཅི། ཤ་ལ་འགྲོ་དུས་ཡ། གྲུ་ཆེ་ཆེ་ལྟ་བུ་ཡོད་ན་དགའ་ཧ་དགའ། ཡ། ད་ང་ཚོ་ནེག་སི་གཞས་དེ་གྲ་སྒྲིག་བྱེད་ཀྱི་ཡོད། ཁྱེད་གོ་ས་བོར་མ་ཞིག་དང་། ད་ང་ཚོ་གཞས་གཅིག་ཚར་རེད། ད་ང་ཚོ་ཡ་ནེག་སི་སོང་གི་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ཨ་ཅག་སོ་སོ་སོ་བྱུང་བ་པཎ་ཆེན་རིན་པོ་ཆེ་རུ། དེ་ད་ང་ཚོ་ཤུ་ཊིང་ཚར་རེད། དཔེ་ཡག་པོ་བྱུང་སོང་། དཀའ་ལས་རྒྱག་རྒྱུ་ལ་བབས་པའི་ཚ་བོ་ཡོད་འགྲོ། ཀེམ་ར་ཝུ་མེན་བྱས། ཌི་ཇེ་བྱས། ཝ་བིའུ་འདི་བྱས། ཚང་མ་ལོ་པ་པ། ད་ང་ཚོ་རི་འདི་ཡོང་འདྲ་རེད། རྐང་པོ་ཞེད་སྣང་ཡོད་རེད་ཁ་ལ་མོ་ཅི་དང་། ད་ཁོང་ཚོ་བྲེ་ཧང་ལང་ད་མ་ཡོང་བ་དེ་ཧང་སང་དཀའ་ངལ་ཞེད་སྣང་དཀའ་ངལ་རེད་ཤག་ད་བུ་རྒྱ་མཚོ། ད་ཞོ་སྔོན་བ་ཅག་ད་ཅི་སྲིད་ཆེག་རྐང་པ་ལག་པ་ཚང་མ་ས་འཛུལ་ཨ་ན། འགྲོ་ད། ཧ་བའི་ཡོང་ཅི་ཚོ། ཚང་གོ་ཚེ་ཐེན་གྱི་ཁོང་དེ་ར་ཐེ་རུ་ད། ང་ཡིན་གི་བུ་འདྲ་ལ་ནི་དེ་རེ་མ་འགྲོ་ཅི་དེ་ལ་ད་ཞེད་སྣང་རེ་སེ་འདུག་ད་དཀའ་ངལ་ག་ཚོད་བྲིས་འདུག་ཧང་གོ་པི་ན་ཡང་མ་སོ་རེ་ར། ང་ཚོ་དེ་རིང་ཨ་ནེ་གཅིག་རྙེད་སྟེ། ཨ་ནེ་ལགས། ཨ་ནེ་ལགས་སེམས་ཤུགས་ཆེ་ཤོས་དེ། ཚེ་སྲོག་ཉེན་ཁ་ཡག་སེ་འདུག་སྤུན་ཀྱག་ཚོ། རྒྱ་གར་ལ། ཨ་མ། མ་བབས་པའི་དཀའ་ལས་ཁག་འདུག་མ་རིག་པ་ད་ད། དཀའ་ལས་ཞེ་དྲག་མ་བབས་པའི་དཀའ་ལས་ཁག་འདུག་རྗེས་མ་ནས། ས་ཡག་པོ་དུ་འགྲོ་ད་ར་ད་མ་པོ་དུ་ཟེར། ཨོ་ད་ང་ཚོ་མར་བབས་འགྲོ་གི་ཡོད། རི་རྩེ་ནོར་བུ་དེ། ཁོང་ཚོ་དེ་སླེབས་དེ་ཤི། ཨ་མ་དེ་དེ་གང་ཚོ་བབ་དགོས་ད། ནང་རིམ་ཁོན་དེ་ཡིན་ཆེ། རྐུབ་དེ་སྐྱོར་ཤི། དེ་ད་ད་ལྟ་ཧང་གོ་དུ་སུ་ཁོ་རྣམ་རྟོག་བཟོ་གྲྭ་དེ་དེ་རིགས་ཀྱི་འགྱོ་ཏོ་ད། ང་ཚོ་དེ་མོ་ཊའི་ལམ་ཁ་སླེབས་རེད། མོ་ཊའི་ལམ་ཁ་སླེབས་རེད། ཧང་གོ་གཡུག་ཡག་གི་དུས་ཚོད་ད་སླེབས་རེད་སླེབས་ཀྱི། ཨ་དེ་ཤོ་ཀྲུ་ཅི་ཤེས་དེ་ཤི། ཝ་ལོང་ཏོ་ཅི་ཁྲ་ད། ངས་ཀི་དེ་ཚ་རེད་ཚ་རེད། བོ་འགྲོ་ལ་ཡོད་རེད། བོ་འགྲོ་ཡོད་རེད། ང་ཚོ་རྐང་པ་ཐང་ཐང་མེད་ཀི་དེ་ཚོ་མོ་ཊ་ནང་འགྲོ་གོ་རེད། ཨ་ནི་མི་སོང་གོམ་པ་རྒྱག་འགྲོ་རེད་ཟེར། We be healthy ཝ་ལ་དེ་ཚོ་གོམ་པ་རྒྱག་ལ་རེད། ཡ་ད་ང་ཚོ་གསུམ་གོམ་པ་རྒྱག་ནས་འགྲོ་བསྡད་ཡོད། ཁོང་ཚོ་དེ་ག་ཕྱིན་སོང་། དེ་འདུག་སྟ། འོང་ཅ་ལ་མ་པ་ཏྲི་ཀུན་ཆུ་ལ་འདི་ན་ཅི། ཨ་ཡ། བེག་དེ་ངས་ཁྱེར་བ་ཆེ་བེག་དེ་ངས་ལ་ཤ་ད། དེ། ག་ལེ་ཆི་མ་དོ་ཧམ་གོ་ཨེ། ཆུ་ངས་ཁྱེར་གོ་བེག་ངས་ཁྱེར་གོ། ཨ་ཁྱོད་ཧམ་གོ་ཁུར་ཁུང་མི་དོ་སྨྱོན་པ། ཧམ་གོ་མང་པོ་འགྲོ་འདུག་ད། ཧམ་ཤེས་དེ་ཚ་ཤ། མེ་ཏོག་དེ་ཚོ་བྲིས་ཚར་ཤག་ང་ཚོ་ཉི་མ་ག་རེ་དེ་ཡ་ཡི་གང་ཡིན་ཟེར་ན་ཅ་ལག་དཔེ་མི་འདུག་ཨ། ཅ་ལག་དེ་ཚོ་རྫོགས་མི་འདུག་དེ་དེ་ཡ་རེད། དེ་གི་དགོང་དག་ང་ཚོ་དེ་ལ་ཧོ་གོ་དེ་ཟ་འདུག་སྒོ་ང་ནི་འདུག་ཐང་གི་ཞོ་ཤ་མ་ཙི་རུ་ས་ལམ་གི་སུ་རུ་ཉིན་གུང་ཆགས་ས་ད། འདུག་ཟེར་ན་ཕ་ཆོས་ཉིན་འདུག་སྟེ། ཆེ་དེ་རེད་འགྲོ་ཐུབ་མི་ཐུབ། ཕ་ཆོས་ཉིན་ཡོད་ནས་ཁོང་ཚོ་ལ། ཁོང་ཚོ་ནང་ལས་ད། ཁོང་ཚོ་གོམ་པ་རྒྱག་སླེབས་ད་རང་ཁ་ལག་སོན་གྲ་སྒྲིག་བྱེའུ་བྱེའུ་ལ། ཆུ་བ་པི་གྱུར་ད་རང་ཁོང་ཚོ་སླེབས་དེ་ད་ལྟ་འདི་ན་ཡོད་རེད། ང་ཚོ་འདི་རིགས་རྒྱབ་རྒྱུ་ཡོད་རེད། རྨོ་མོ་ཉིན་ས། ད་དེ། ད་ཁྲིད་རྒྱབ། འདྲ་མ་འདྲ་བྱས་ཏེ་ད་དེ་ལ་ཡོང་ན། ཨ་འདི། དུག་ལོག་བཀྲུས་ན་དུག་ལོག་བཀྲུ་ས་ཡང་འདུག་ཨ་ནི་ལྷན་རྒྱས་ཚོ་དེ་ལ་ཕེབས་པ་ཡིན་ན་དངོས་གནས་ཁོ་རང་ཡག་པོ་འདུག་དོ། ངེད་གཉིས་ཀྱི་འཚོ་བ་དེ་ག་འདྲ་འདུག་མོ་རང་ནམ་རྒྱུན་ཀེམ་ར་ནང་ལོགས་མོ་རང་ནམ་རྒྱུན་སྟོན་གྱི་ཡོད་ད། མོ་རང་ནམ་རྒྱུན་ད། མོ་རང་གི་མོ་ཚོ་མི་ཚོ་གི་མི་ཚོ་ཉོ་མི་འདུག་ད། འཚོ་བ་ཅིག་བཤད་ད། དྲང་པོ་བཤད། དྲང་པོ་བཤད། དངོས་གནས། བུ་མོ་ལགས། ངེད་གཉིས་ཀྱི་འཚོ་བ་དེ་སྐུ་མཁྱེན་རིང་པོ་མེད་པ་བྱས་ཐུང་ཐུང་ནང་བཤད་རོགས་གནང་། ད་ཡང་འཚོ་བ་ཡིན་ན་ཅིག་བཤད་པ་ལབ་འདུག་འཚོ་བ་ལ་འོ་འདི་བྱེད་ཡིན་ངེས། མདོར་བསྡུས་ཅིག་བཤད་པ་ཡིན་ན་ད་ལྟ་ངའི་ཀླད་པ་དེ་སུས་ཤོར་བྱེད་ཀྱི་རེད་ཤག་ད་ལྟ་in the middle of dream ཡོད། འཚོ་བ་མི་ཚེ་ཁྱེད་མི་འདུག་ད་ལྟ་ཀླད་པ་ཧེང་ཆགས་ཏེ་ཤི། ད་ལྟ་འཚོ་བ་ལབ་མེད་ད། ངེད་གཉིས་ཀྱི་འཚོ་བ་དེ། ངེད་གཉིས་ཀྱི། དཀའ་ལས་ཞེ་དྲག་བརྒྱབ་ཡིན། དཀའ་ལས་ཞེ་དྲག་བརྒྱབ་ཡིན། ད་འོ་གེམ་རྩེ་དུས་བྲོ་བ་ཆེན་པོ་བྱུང་སོང་། བྲོ་བ་ཆེན་པོ་བྱུང་། ཨ་ནི། ཡིན་ན་ཁྱེད་ཚོས་ངའི་འཁྲབ་རྒྱུ་ཚང་མ་ཤེས་ཀྱི་མི་འདུག་ད་དོ། མོ་ཡིས་བྱེད་རྒྱུ་ཤེས་ཀྱི་མི་འདུག་ལ། རང་བྱེད་རྒྱུ་ང་ཚོས་ཤེས་ཀྱི་མི་འདུག་ཟེར་ནས་ཤོད་ཀྱི་མོ་རང་དེ་ལ་ཁ་བཏང་ནས་དང་པོ་རྩེད་མོ་རྩེ་རྒྱུ་འཛོལ་ནི། ས་ནས་ཡར་འཛེགས་མར་ཐོན། མ་རེད་ད། མདང་དགོང་ངས་སེམས་ཅན་ཅིག་བྱས་བྱས་ད་དེ་སེམས་ཅན་དེ་ང་བྱས་ད་རེས་རྐང་དུ་བཟོས་མ་རེད་ད། ཆ་བཞག་ནས་རང་ཆ་བཞག་འདི་ག་ལ་ཡ། I don't know. ཀུ་ས་ལགས། ཨོ་ཀུ་ས་ཡང་སི་རི་སི་ག་ལ་རེད་ད་ད་ལྟ། ཨ་ཙི་ཀི་ལ་ཚོ་ག་འདི་དོ། ཚོ་དཔེ་སྐྱིད་པོ་བྱུང་སོང་། དྲང་པོ་བཤད་རེད་མ་རེད། དྲང་པོ་བཤད། ཡ་རང་ལ་ད་རང་དྲང་པོ་བཤད་ད་འགྲོ་ཞུ་ལ། སྐྱིད་པོ་བཤད་དང་བཙུན་མོ་བཙལ་དུ་བྱུང་སོང་། དེ་ག་རེ་ཚུན་ཆད་དེ་འདི་རེད། དཀའ་ལས་ཤིག་དཀའ་ལས་ཤིག་མི་ཚེ་ནང་བྱེད་མ་མྱོང་རྒྱུ་འདི་བྱས་ར་ས། དཀའ་ལས་ཅིག་བྱས་དཀའ་ལས་ཅིག་བྱས། ཧིལ་གྱི་ནི་རི་མཐོ་འདི་འདྲ་ཅིག་བཙལ་ཐུབ་ད་སྐད་གྲགས་ཤར་བུ་མོ་དེ། སྐལ་བཟང་འགྲོ་འདུག་ཡོད་དང་ཚོ་མཉམ་བཏང་གོ། ཏིས་ཀུ་དང་ཁོ་གཉིས་བི་ཟི་རེད་ད། ས་ལ་ཚོ་ང་འདི་དོ། མིག་པ་ཚ་ཡི་འདུག་ལ་ས་ཀུ་ས་ལ། ཨ་ནི་དགོངས་འགལ་མེད་པ་ཅིག་ང་ཚོ་ཀུ་ས་འདི་ཉི་མ་གཉིས་དེར་ཤིག་གེ་ཤ། མ་གི་གཟུགས་པོ་བཀྲུས་ས་དང་ཚང་མ་ཡག་ཐག་ཆོད་འདུག་སྟེ། ཡ་ཀུ་ས་ལ་ཀུ་ས་ལ། ཚོ་གཉིས་ཁུག་འགྲོ་ཅིག་འདུག་ད་འགྲོ། ད་འགྲོ། ད་ཞིག་ཚོ་བཤད་མ་ད་ཉི་མ་གཉིས་ཚོ། ཏེ་སུ་ཤེས་པ། ད་ཅི་ནང་འདི་ཤེས་པ། དེ་རིང་ཁོང་ཚོ་ཉི་མ་གཉིས་པ་དེ་འདྲའི་དགོང་དེ་རིང་དགོང་དག་བསྡད་རེད། དྲི་བ་ན་ཆུ་ཚ་བོ་རེད་དོ་གྲང་མོ་རེད་དོ་ད་ཚ་ལུ་མ་མངར་མོ་རེད་དོ་ཚ་པོ་རེད་དོ་ད། ངས་ཀྱི་འགྲོ་ཡ་རེད་ཟེར་ད་འོ་ལ་སྐྱིད་དོ་སྐྱིད་དོ། Bye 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 bye. འོ་ལ།